སྐུ་ཁམས་བཟང་། ད་རེས་གུས་པ་འདིའི་ཐོག་བཅར་ནས། ཨ་ནི་ད་སྡིག་པ་རཱ་ཛ་གི་བསང་ཚུལ་དང་འབྲེལ་གྱི་བསང་ཚུལ་ཅིག་འདུག་བྱས་ནས་བཤད་འདོད་བྱུང་བ། ད་སྡིག་པ་རཱ་ཛ་རྣམ་པ་ཚང་མ་གི་ད་བོད་ཕྱི་ནང་གཉིས་ད་ལྟ་ཁྱབ་ཚར་རེད། སྡིག་པ་རཱ་ཛ། ད་ཁྱབ་སྟངས་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྔ་མ་དགེ་བཤེས་གཅིག་གིས་ཞུས་ཟེར། ཨ་ནི་གྲྭ་སར་འགྲོ་ཡིན་ཟེར། དཔེ་ཆ་ལྟ་ཡིན་ཟེར། དགེ་བཤེས་བྱ་ཡིན་ཟེར། ལྷ་རམས་བྱ་ཡིན་ཟེར། སྐད་གྲགས་གང་ཡང་འགྲོ་མ་སོང་ཟེར། དེ་ཉིད་ནང་ནས་ཡོང་ན་ཨ་མ་དེ་གཅིག་རྫོགས་བྱས་ཡིན་ཟེར། དེ་ཉིད་ཡིན་ན་སྐད་གྲགས་ཆོད་སོང་ཟེར། དེ་ན་ཡི་སྡིག་པ་རཱ་ཛ་སྐད་གྲགས་འགྲོ་སྟངས་དེ་ཨ་མ་རྫོགས་སྐད་གྲགས་འགྲོ་སྟངས་འདུག་ཟེར་ད་དྲ་རྒྱ་ཐོག་ཤུགས་ཆེན་པོ་ཆེ་བ་ར། ད་དེ་འདྲའི་གི་སྡིག་པ་རཱ་ཛ་གི་བྱེད་སྟངས་དེ་བྱེད་སྟངས་གསར་པ་ཟེར་ན་གལ་མ་རེད། ད་དེ་འདྲའི་གི་བྱེད་མཁན་མི་མང་པོ་རེད་ད། སྔ་མ་རིག་གནས་གསར་བརྗེ་གི་སྐབས་སུ་ན་ཧ་ལས་གི་བྱེད་མཁན་མང་པོ་བྱུང་བ་རེད། དེ་མི་ཚད་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དཔེ་མང་པོ་བྱུང་ཤག་དེ་འདྲའི་གི་བྱེད་འདུག་མཁན། ངའི་ཡིག་ཆ་བྱས་པ་ཡིན་ན་ཅི། ཨ་ནི་སྡིག་པ་རཱ་ཛ་གིས་ག་རེ་བྱས་པ་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་དང་གྲུབ་དབང་དཔལ་ལྡན་རིན་པོ་ཆེ་དང་ཨ་ནི་ད་མཁན་ཆེན་འགྱུར་མེད་ཕུན་ཚོགས་དེ་སྐད་བྲིས་དུས་སྐུ་པར་གང་ནང་རྐང་པ་གཡུག་བཞག་རྒྱུ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དང་གུ་རུ་རིན་པོ་ཆེའི་སྐུ་འདྲ་དང་དེ་ཉིད་ལྷ་གཞན་དག་ཅིག་འདུག་བ། དེ་རྡོ་རྗེ་སེམས་དཔའ་ནང་ཡིན་བཞུགས་དེ་ཚོ་ཚང་མས་གི་ཨ་ནི་ད་སྐུ་འདྲ་འདོན་རྒྱག་ལུགས་བཞག་རྒྱུ་དེ་འདྲ་གི་དོན་ར། ད་དེའི་སྐད་གྲགས་ནང་ཤུགས་ཆེན་པོ་ཅིག་འགྲོ། བོད་ཕྱི་ནང་གཉིས་ནང་ལོགས་ནས་ག་རེ་བྱས་ཟེར་ན། ཆོས་དད་མི་མང་དེ་ཚོས་དེ་འདྲས་བྱས་པར་སེམས་ནང་ལོགས་མ་བཟོད་པ་ནང་ཅིག་འདུག་ཟེར་ནས། ད་ཆོས་ཀྱི་ཐོག་ནས་སློབ་པ་སློབ་གཉེར་ཆེན་པོ་བྱས་མྱོང་མེད་མཁན་དེ་ཚོས་མ་བཟོད་པ་འགྲོ་གི་འདུག་ཟེར་བྱས་བྱུང་བ་རེད། ཡིན་ན་ཆོས་ཕྱོགས་ནས་སློབ་པ་སློབ་གཉེར་ཆེན་པོ་བྱས་ཚར་མཁན་དེ་ཚོ་ཁོ་ཚོ་དེ་ཡོད་རེད་ད། ག་རེ་ཟེར། ཤེས་ཤིང་ཙམ་དུ་འདུ་ཤེས་སྲོག་གཅོད་ཀྱང་། མི་འཕྲད་ན་ན་ཕན་པ་སྒྲུབ་བྱེད་པས་ཟེར། ད་ལྟ་དེ་ཚོ་ཕར་སྨོན་ལམ་གསོལ་བ་སྨོན་ལམ་བཏོན། དེ་གི་ལས་ངན་པ་དེ་རིགས་རྣམ་སྨིན་ངན་པ་མ་སྨིན་པ་ཤོག་ཟེར་སྨོན་ལམ་རྒྱག་འདོད་འདུག་ཡོད་ད། ད་དེ་དེ་ཡིན་དུ་རེད། དེ་འདྲའི་གི་བྱས་འདི་ངས་གི་དེ་ནས་ཅི་ད་ང་ཚོས་ཨ་མི་རི་ཀ་དོན་ལྷ་བསང་དེ་ཚོས་ཨ་ནི་ལོ་སྔ་མ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཚོ་རེད་འདྲ་མི་འདྲ་བྱས་སོང་། དེ་ཚང་མ་བྱས་སོང་། དེ་མི་ཚད་གི་དག་སྣང་གི་ད་དེ་འདྲའི་གི་རིགས་མང་པོ་ཅིག་རེད། དེ་ཚོ་ཚང་མ་ཅི་ད་ཆོས་ལུགས་རིས་སུ་མ་ཆད་བླ་ཆེན་མི་ཆེན་ཚང་མ་ནང་བླ་ཆེན་དེ་ཚོ་ཚང་མ་ནང་ཁ་བཏང་ཡ་དང་ཆོས་ལུགས་ནང་ཁ་བཏང་ཡ་དང་ད་ཅི་ཐུབ་བསྟན་ཐོགས་མེད་ཟེར་འདྲ་ལོག་ཅིག་ཡོད་འོང་། དེ་སྐད་ཁྲིད་དེ་ཚད་ལས་བརྒལ་བ་མང་པོ་བྱས་ཚར། དེ་མི་ཚད་ད་ལྟ་ང་རང་ཚོ་གི་ཨ་ནི་ཅི་བཀའ་ཤག་འཛིན་འཛུགས་བྱེད་མཁན་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་རབ་དང་རིམ་པ་ཅན་མང་པོ་བཤད་ཚར། ཡིན་ན་ད་རེས་ངས་ག་རེ་ཞུ་སྙིང་བྲོ་སོང་ཟེར། སྡིག་པ་རཱ་ཛ་གིས་བཤད་པའི་གི་སྐད་ཆ་ཁ་ཚང་གི་དེ་ནང་ལོགས་ནས། དུམ་བུ་ནང་བྱས་ན་དུམ་བུ་གསུམ་ཅིག་མཚོན་རྒྱུ་བ་ཡིན་ན་ཁོས་སྐད་ཆ་མང་པོ་ཅིག་བཤད་བཤད་བསྡད་ན། ད་སྤྱིར་བཏང་ནས་དུམ་བུ་བཞི་ཅིག་འདུག་ཡིན་ན་ང་དུམ་བུ་གསུམ་འདི་ནང་ཐོག་ནས་ཅིག་བཤད་དགོས། དུམ་བུ་བཞི་ནང་ཅིག་ག་རེ་འདུག་ཟེར་བ་ཡིན་ན། ཁོས་སྡེ་ཚན་གཅིག་དེ་ག་རེ་བཤད་ཀྱི་འདུག་ཟེར་ན། ང་རང་ཚོ་ཨ་ནི་ཅིག་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ཧ་ལས་གི་བོད་མི་རིགས་ནང་ལོགས་ནས་ཨ་ནི་ཨ་དཀོན་རིན་པོ་ཆེ་སྐོར་ཅིག་བཤད་སོང་། དེ་མི་ཚད་གཉིས་པ་གཅིག་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོས་ཨ་ནི་ཚེ་ཐར་བཏང་ཕྱོགས་སྐོར་ཅིག་བཤད་སོང་། གསུམ་པ་གཅིག་ག་རེ་བཤད་ཀྱི་འདུག་སྐྱེ་བ་སྔ་ཕྱི་ཚུལ་འདི་མེད་པ་དེ་རྫུན་ཡིན་པ། ད་དེའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཨ་ནི་མགོ་སྐོར་ཐེབས་མེད་པ། སྡེ་ཚན་བཞི་འདྲ་བོ་ཅིག་རེད། ད་དང་པོ་དེ་ག་རེ་བཤད་ཟེར་ན། སྐྱེ་བ་སྔ་ཕྱི་ཟེར་བ་དེ་ད་སྤྱིར་བཏང་ནས་ཡོད་མ་རེད་ཟེར། ད་དེ་རྫུན་བཤད་འདི་འདྲ་གི་རེད་ཟེར་ཁོས་ལབ་འདུག་ད། ག་རེ་ཟེར་ན། གསང་སྔགས་ཀྱི་ཆོས་ལུགས་དེ་ཚོ་ནང་ལོགས་ནས་ད་སྨྱོན་པ་སྐད་ཆ་ན་ཅིག་མ་གཏོགས་འདུག་བྱས་འདི་ཚོ་མ་རིག་པས་སྒྲུབ་བྱ་རྒྱུ་གང་ཡང་ཡོད་མ་རེད། དེ་ནས་ཅིག་མདོ་ལུགས་བྱས་པ་ཡིན་ན་ཁྱད་པར་དུ་མ་ཨ་ནི་ང་ཚོ་གི་བསྟན་འགྱུར་དེ་ཚོ་བྱས་པ་ཡིན་ན་དཔལ་ཆོས་ཀྱི་གྲགས་པས་སྒྲུབ་བྱ་རྒྱུ་གི་ཚད་མ་རྣམ་འགྲེལ་རིགས་པ་དེ་ཚོ་བྲིས་དེ་ནི་རྟགས་མ་གྲུབ་ཁྱབ་པ་མ་ཞུགས་ཟེར་ནས་བརྗོད་ཆོག་ཆོག་རེད། གལ་ཐུག་མ་རེད། ག་ཐུག་བྱས་རེད། ད་གི་དེ་ནས་ད་མེད་པའི་གི་ད་ཁོས་ཁུངས་སྐྱེལ་ན་ད་ག་རེ་ཟེར་ན། ཡོད་པའི་གི་སྒྲུབ་བྱེད་ཅིག་ཁོ་བློ་ལ་འཐད་པོ་ཅིག་བྱུང་མ་སོང་ཟེར་དེ་རེད་འདུག་ད་དེ་འདྲའི་གི་ཁྱོད་ཀྱི་བློ་ལ་མ་འཐད་པ་ཙམ་ཅིག་གིས་ཨ་ནི་མེད་པ་ཟེར་བ་དེ་ཁྱོད་སྒྲུབ་ཐུབ་ཀྱི་རེད་པས། འཇིག་རྟེན་གྱི་ཁམས་ཀྱི་གནས་ལུགས་ལོངས་སྤྱོད་ཡོངས་སུ་རྫོགས་པ་དེ་ཁྱོད་རང་གིས་མཐོང་འདུག་གས། ལག་མཐིལ་ལྟ་བ་ན་དེ་འདྲའི་གི་མཐོང་འདུག་གས། མཐོང་ཐུབ་མ་རེད། འདི་ནི་ཡར་སོང་ད་ཁྱོད་རང་གཟུགས་ཅན་གཅིག་གི་ཐོག་ནས་ཡིན་ན་མཐོང་ཐུབ་མ་རེད། གནས་ལུགས་ཅིག་བཤད་པ་ཡིན་ན་ལོ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་བྱེ་བ་དུང་ཕྱུར་དེའི་སྒང་གི་གནས་ལུགས་དེ་ཚོ་ཁྱོད་བཤད་ཐུབ་རེད། བཤད་ཐུབ་མ་རེད། གཟུགས་ཅན་གཅིག་ནས། ད་གཟུགས་ཅན་མ་ཡིན་གྱི་ཤེས་པ་གསལ་རིག་ཅིག་གི་མ་འགྱུར་འགྲོ་གི་ཅིག་ཡོད་ར། དེ་ཚོ་དེ་ལས་བཤད་ཐུབ་མ་རེད། དེ་ལས་ཕྲ་ཆགས་ཚར་ར། གཟུགས་ཅན་གྱི་གནས་ལུགས་ལས་ཕྲ་ཆགས་ཚར་ར། ད་དེ་འདྲ་ཡི་ཤེས་པ་དེ་མ་ཅིག་ཨ་ནི་སྐྱེ་བ་སྔ་མ་ན་འདིར་ཡོང་བ་དང་འདི་ནས་ཕྱི་མ་འགྲོ་བ་ལ་སོགས་པ་མེད་པའི་གི་སྒྲུབ་བྱེད་དེ་ཁྱོད་རང་འཇམ་དཔལ་གྱིས་བསྐུལ་བ་ནང་བཞིན་གྱི་རྩོད་པ་དང་རྩིག་པའི་གི་རི་མོ་ནང་བཞིན་རེད། ཚེ་འདིའི་ལུས་དེ་དོར་བ་ཙམ་ཅིག་གིས་དེ་འདྲ་ཡི་རྣམ་པར་ཤེས་པ་དེ་ཚང་མ་དེ་མེད་ངེས་རེད། ཉི་མ་དེ་ཉིན་ག་ནས་མེད་ངེས་ཆགས་རེད་ཟེར། དེ་རིགས་པ་གསར་པ་གང་ཡང་མ་རེད། དེ་ཚོ་སྔ་མ་འཇམ་དཔལ་གྱིས་བཏང་ཚར་ར། ག་རེ་ཟེར་ན། ལོ་ངོ་2500་གི་གོང་ནས་སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ནང་ལོགས་ནས་འཇམ་དཔལ་གྱི་ཆོས་ལུགས་དེ་དར་ཚར། འཇམ་དཔལ་ཆོས་ལུགས་ཀྱིས་བཤད་ཚར་རེད། མདོ་གི་སྡེ་ལྔ་ཡོད་ར། མདོ་གི་སྡེ་ནང་འཇམ་དཔལ་གྱིས་བཤད་ཚར་རེད་དེ། དེ་ཡི་རྗེས་སུ་ནང་ལོགས་ནས་ད་སྐྱེ་བ་སྔ་ཕྱི་ཡོད་པ་བཤད་མཁན་གྱི་ཆོས་ལུགས་མང་པོ་ཡོད་རེད། ཧིན་དུ་གི་ཆོས་ལུགས་ཡོད་རེད། ནང་པའི་གི་ཆོས་ལུགས་ཡོད་རེད། ཡིན་ན་ནང་པའི་ཆོས་ལུགས་ནང་ལོགས་ནས་ད་ང་ཚོས་འགོ་བཙུགས་ཚར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བརྩི་བ་ཡིན་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་སྐོར་ཚོ་ནི་དཔེ་དགུ་ཡི་སྐོར་མ་འདུག་ཟེར་ནས་སྐྱེ་བ་སྔ་ཕྱི་བཤད་ཡོད་ར། དེ་གའི་རེད་དེ་གཟིགས་ཡོད་མདོག་ཁ་པོ་རེད་བསམ་ཡོད། ད་དེ་མི་ཚད་ཀྱི་ཕྱིས་སུ་གི་རྒྱ་གར་གྱི་མཁས་པ་ཨ་ནི་དཔལ་ལྡན་ཆོས་གྲགས་ལ་སོགས་པ་དེ་ཚང་མ་གི་སྐྱེ་བ་སྔ་ཕྱི་སྒྲུབ་ཡོད་ར། སྐྱེ་བ་སྔ་ཕྱི་སྒྲུབ་པའི་གི་རིགས་པ་བཀོད་ཡོད་ར། བཞི་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར། རིག་པ་སྔ་མ་སྔོན་དུ་སོང་སྟེ་ཆ་ཅན་གྱི་རིག་པ་ཡིན་པའི་ཕྱིར་ཟེར། ཆ་ཅན་གྱི་རིག་པ་ཡིན་ལ་རྟགས་མ་གྲུབ་ཟེར་ནས་བརྗོད་ཐུབ་ཀྱི་རེད། བཞི་པ་སྐྱེས་མ་ཐག་པའི་གི་གང་ཟག་དེ་ལ་རིག་པ་མེད་པ་དེ་ཁྱོད་ཁས་ལེན་ཡས་ཡིན་པས། བཞི་པ་སྐྱེས་མ་ཐག་པའི་གི་ཨ་ནི་ག་རེ་ལབ་དགོས་ཀྱི་རེད། བུ་དེ་ག་རེ་ལབ་དགོས་ཀྱི་རེད། ད་ང་ཚོས་ཨ་ནི་ཅིག་གཡོ་སྒྱུ་ལ་སོགས་པ་བྱེད་མི་ཤེས་ཡ་དང་དེ་ནང་བཞིན་གྱི་ཅིག་ག་རེ་ལབ་དགོས་ཀྱི་རེད། སོ་སོའི་གི་འཚོལ་འདོད་ཀྱི་ཚོར་བ་ལ་སོགས་པ་དེ་འདྲ་གི་ནང་ལོགས་རོལ་འདོད་མེད་ཡ་དང་གོམས་པ་མེད་ཡ་དེ་ཚོ་བྲིས་ཏེ་ཁྱོད་ཁས་ལེན་ཡས་ཡིན་པས། བཞི་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་ཆ་ཅན་གྱི་རིག་པ་ཡིན་པའི་ཕྱིར་རྟགས་མ་གྲུབ་ནས་བརྗོད་ཐུབ་འདུག་ཁྱད་པར་མ་བྱུང་ཅིག་ནས་བརྗོད་ཐུབ་འདུག་ཆ་ཅན་གྱི་རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་མ་ཁྱབ་ཟེར། ཆོས་ཅན་ག་རེ་ཁོ་ཡ་ཡིན། ཧམ་པ་འདུག་ཟེར་ན་ཧམ་པ་རེད་ནང་ཅིག་བཤད་བཤད་ན་ཨ་ནི་ཕན་འགྲོ་གི་བསམ་དྲན་འདུག་དེ་ཚོ་བྲིས་དེ་ན་རྟགས་མ་གྲུབ་དང་ཁྱད་པར་མ་བྱུང་ནས་བརྗོད་ཆོག་ཆོག་ཅིག་ཡོད་རེད། ད་དེ་གཡུག་ཞོག་ཟེར་ཏེ། དེ་ག་རེ་ཟེར་ན་ང་ཚོས་གཏན་ཚིགས་རིག་པའི་ཐོག་འགྲོ་སྟངས་ཅིག་རེད། དེ་མིན་པའི་ཐོག་ནས་ང་རང་ཚོ་གི་འཛམ་གླིང་ཐུན་མོང་གི་མྱོང་བ་གི་ཐོག་ནས་གྲུབ་ཐུབ་ཡ་གི། སྐྱེ་བ་སྔ་ཕྱི་དྲན་པའི་གི་མི་ག་ཚོད་སླེབས་འདུག་སྐྱེ་བ་སྔ་ཕྱི་གི་ཐོག་ནས་ཞིབ་འཇུག་བྱེད་མཁན་ག་ཚོད་འདུག་ཞིབ་འཇུག་བྱེད་མཁན་དེ་གས་བྲིས་དུས་གྲངས་ཐོ་ནང་ལོགས་ལ་ག་ཚོད་རག་འདུག་ཐ་ན་ཡུལ་ཤུལ་ཁེ་ན་ཌ་ནང་ལོགས་ལ་མི་གཅིག་ཡོད་རེད། ཁོས་བྱས་བྱས་འཇུག་སྐྱེ་བ་སྔ་ཕྱི་དྲན་མཁན་གཅིག་པུ་དེ་ཡིས་ཞིབ་འཇུག་བྱས་བྱས་འཇུག་མི་སྟོང་ཕྲག་གི་མང་པོ་འདུག་དེ་ནང་གི་འཛམ་གླིང་ས་ཕྱོགས་ཚང་མ་ནང་ལ་སླེབས་ཡོད་རེད། སྐྱེ་བ་སྔ་མ་མེད་ན་དྲན་ཡ་ག་བ་ཡོད་རེད། དེ་འདྲའི་གི་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་གི་མི་དུ་མ་ཞིག་རེད། དེ་ཚང་མ་ཁས་ལེན་གི་མེད་པས་ལ། ཁྱོད་དྲི་བ་བཏང་གི་འདུག་འདུག་བྱས། དེ་འདྲའི་སོང་ཙང་སྐྱེ་བ་སྔ་ཕྱི་ཡོད་པ་དེ་གི་ད་ང་ཚོ་ཡོད་དང་མེད་ཀྱི་ཕྱོགས་གཉིས་བསམ་བཏང་བ་ནས་མེད་པ་ལ་སྒྲུབ་བྱེད་ཏིལ་འབྲུ་ཙམ་ད་ལྟ་ང་ཚོ་རྙེད་ཐུབ་མེད་ཨ་ལ། ཡོད་པ་དང་མེད་པ་གཉིས་ནང་ལོགས་ལ་ཡོད་པའི་ཕྱོགས་སྒྲུབ་བྱེད་མང་བ་ཡོད་ར། ད་ལྟ་དྲན་མཁན་གྱི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་འདྲ་རེད། དེ་ནང་གི་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་ར་འཕྲོད་ནས་ཁྱེད་ཚོ་ཁ་ཤས་ནང་དུ་སྤུ་གུ་ཆུང་ཆུང་སྐབས་ནས་རང་གི་ཕ་མ་སྔ་མ་དེ་ཚོ་ངོ་ཤེས་འདྲ་དེ་འདྲ་ཡོད་ར། དེ་མི་ཚད་ང་འདིར་སྡོད་འདུག་ས་གི་ང་ཚོའི་གི་མོན་ཁོ་ནང་ནས་ཡིན་ན་སྔ་མ་སྤུ་གུ་ཆུང་ཆུང་ཅིག་འདུག་བྱས་ནས་ཡར་འགྲོ་འདུག་ད་ཁྱོད་ཆུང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 ་ར་ཁོའི་ཨ་མ་མ་རེད། ཨ་མ་སྔ་མ་དེ་ཁས་ལེན་འདུག་ཡོད། ཨ་མ་ཕྱི་མ་དེ་ཁས་ལེན་ཡོད་མ་རེད། དེ་འདྲའི་དངོས་ཡོད་ཀྱི་གནས་ཚུལ་གྱི་བྱུང་འདུག་ཡ་གི་ཆགས་འདུག་ཡོད་ར། དེ་འདྲའི་སོང་ཙང་སྐྱེ་བ་སྔ་ཕྱི་མེད་པ་ཁྱོད་རང་སྒྲུབ་ཐུབ་མ་སོང་ཨ། སྒྲུབ་ཐུབ་མ་རེད། དེའི་གི་ཆ་ནས་ཨ་ནི་སྐྱེ་བ་སྔ་ཕྱི་དེ་འདྲའི་གི་སྐད་ཆ་ཚང་མ་རྫུན་མ་རེད་ཟེར་ཁྱོད་ཧམ་པ་ཅིག་བཤད་ན་སུས་ཁས་ལེན་གི་རེད། ཁས་ལེན་གི་མ་རེད་ཟེར། ཡང་ན་རྒྱུ་མཚན་རྣམ་དག་ཅིག་བཀོད་ཡ་དགོས་རེད། ཡང་ན་རྒྱུ་མཚན་དེ་ཟབ་ཤོས་ཡག་ཤོས་བྱུང་སོང་ན་ཁུངས་སྐྱེལ་དཔང་རྟགས་སྟོན་ཐུབ་དགོས་རེད། དཔང་རྟགས་སྟོན་ཐུབ་མི་འདུག་རྒྱུ་མཚན་ཅིག་དེ་བཀོད་ཡ་དགོས་རེད། ཁ་གིས་བཤད་ཡ་ཙམ་ཅིག་དུས་རབས་21པའི་མི་ཅིག་ཡིད་ཆེས་གི་མ་རེད། ད་ལྟ་ཧི་མ་ལ་ཡའི་གི་རི་རྒྱུད་དེ་གའི་གྲས་དེ་ལ་ཨ་ནི་ག་ལ་གང་འཚམ་གྱི་དེང་རབས་ཀྱི་ཤེས་ཡོན་སྦྱངས་བསྡད་མཁན་གྱི་སྤུ་གུ་མང་པོ་རེད། དེ་གའི་ཚང་མ་ནི་ཡིན་ན་བསམ་བློའི་གི་མཐོང་རྒྱ་དང་ཐོས་རྒྱ་རྒྱ་ཆེར་ཞེ་དྲག་འགྲོ་འདུག་དེ་གའི་ཚང་མ་ནི་ཡིན་ན་ཅི། ད་ག་རེ་ལབ་དགོས་ཀྱི་སྔ་གནའ་སྔ་མོ་གི་ང་ཚོའི་འགྲོ་སྟངས་ནང་བྱས་ནས་བཤད་ཡ་ཡོད་ན་འགྲིག་ཡོད་ར། སྔ་མ་ཡིན་ན། བར་སྐབས་ནས་ང་ཚོ་མར་བྱུང་འཛམ་གླིང་གི་འགྱུར་རིམ་བྱས་ན་གཏན་ཚིགས་རིག་པའི་གི་ཐོག་ནས་རྒྱུ་མཚན་བཀོད་ཡ་དགོས་ཡོད་ར། ངའི་གི་ཆ་ནས་ཡིན་ན་དཔང་རྟགས་སྟོན་ཡ་དགོས་ཡོད་ར། ཁྱོད་དཔང་རྟགས་ཁྱོད་ནས་མ་སྟོན་ཁྱོད་རང་སྐད་ཆ་དེ་ནས་ཡིད་ཆེས་གི་མ་རེད་ཟེར། དེ་ཅི། ད་དེའི་ཆ་ནས་ད་ག་རེ་ལབ་དགོས་ཀྱི། ད་དེའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་གི་རི་རྒྱུད་དེ་ཚོ་དད་པ་བྱེད་ཡ་གི་ནོར་བ་དེ་ཨ་ནི་ག་འདྲའི་ཁུངས་སྐྱེལ་བྱེད་གི་ཡིན་ཟེར། ནང་པའི་ཆོས་ནི། སྐྱེ་བ་སྔ་ཕྱི་ཡིད་ཆེས་བྱེད། སྐྱེ་བ་སྔ་ཕྱི་གི་ཐོག་ནས་ཤེས་པ་ཤེས་པ་གསལ་རིག་དེ་ཡང་ཡང་གོམས་ཡང་ཡང་གོམས་ནས་ཨ་ནི་ང་ཚོས་སྡུག་བསྔལ་མེད་པ་བཟོ་ཡ་ཡོད། དེ་སྐད་ཀྱི་ཁས་ལེན་དེ་སྐད་དེ་ཁྱོད་ག་འདྲའི་ལྡོག་ཐབས་བྱེད་ཀྱི་ཡིན་ཟེར། ལྡོག་ཐབས་ཆོག་ཆོག་ཅིག་མི་འདུག་ད་ཟེར། དེ་ང་ཁྱོད་དྲན་སྐུལ་བྱེད་ངེས་གྲོལ་སོང་ཟེར། དེ་ཅི་རེད། ད་གཉིས་པ་གཅིག་དེ་དེ་རེད། ཁྱོད་ག་རེ་ཟེར། ཚེ་ཐར་སྐོར་བཤད་ཀྱི་འདུག་ཚེ་ཐར་སྐོར་དེ་ང་གཉིས་ལྟ་ཚུལ་ཏོག་ཙམ་མཐུན་འདུག་སྤྱིར་བཏང་ནས་ཚེ་ཐར་ཟེར་བ་དེ་བྱ་བ་བཟང་པོ་ཅིག་རེད། དེ་ནང་བཞིན་ང་ཚོས་ཆོས་ལུགས་ནང་ལོགས་ལ་བཤད་ཡོད་རེད། ད་ག་རེ་ཟེར། མི་འཇིགས་པའི་སྦྱིན་པ་དེ་ཚོ། ཡིན་ནའང་དེ་ང་ཚོས་ལག་ལེན་སྐྱེལ་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་ཟེར། དེ་བསམ་གཏོང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ད་དེའི་ཐོག་ནས་ག་རེ་ཟེར་ན། ཁྱོད་རང་གིས་ཅིག་བཤད་ཤག་ཚེ་ཐར་བཏང་འགྲོ་དུས་སེམས་ཅན་མང་པོ་འདུག་ཅེས་ཟེར་ཡོད་ཟེར། དེ་བདེན་པ་རེད། ག་རེ་ཟེར་ན་ང་ཚོ་བོད་དེ་ཚོ་ནང་ལོགས་ཚེ་ཐར་བཏང་ཚེ་ཐར་དེ་ཚོ་དཔེ་ཚད་ལས་བརྒལ་བ་དང་བསམ་མ་གཏོང་བ་བྱས་ན་ནི་ཁ་ཤས་ཅིག་གིས་ཚེ་ཐར་གི་ད་ག་རེ་ལབ་དགོས་ཀྱི་རེད། འོ་ཚོང་པ་དེ་ཚོས་ད་འདུག་སེ་བྱས་ནས་དངོས་གནས་དྲང་གནས་རྒྱ་གི་རྒྱ་ཐོག་གི་ཉ་དེ་ཚོ་ཡར་ཁུག་བོད་ཀྱི་ཐོག་ཏུ་བོད་ཀྱི་ཆུ་ཚང་མ་འདི་ཉ་གི་ཕར་གང་ནས་ཕྱིར་ཉ་གི་ཉ་རོ་གི་དེ་འདྲའི་ཕར་གང་ནས་ངེས་ཅིག་དང་། ཁྱད་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཅིག་ཆ་མཚོན་ཡིན་ན་ན་ནིང་ངས་དཔང་རྟགས་དེ་བསྟན་ཡོད། ད་བརྙན་དེ་ཚོ་ཚང་མ་བསྟན་ཡོད། ཚེ་ཐར་བཏང་བ་ཡིན་ཟེར་ན་ནི་དགོན་པ་གྲྭ་ཚང་སྣམ་བུ་འདྲ་བོ་རྒྱབ། ཨ་ནི་དེ་ཁུར་ཡིན་འགྲོ། དེ་ནི་བོད་ཀྱི་ནང་ལོགས་ནང་ཆུ་ནང་ལོགས་བླུགས་ཉ་དེ་བསད་བྱས་འཇོག་གི་དེ་འདྲའི་མང་པོ་བསྟན་ཡིན། ངས་བསྟན་ཡིན་ཚང་མ། ཚེ་ཐར་ཟེར་བ་དེ་སྤྱིར་བཏང་ཚེ་ཐར་ཟེར་བ་དེ་ཡག་པོ་རེད། ད་ཡིན་ན་ཚེ་ཐར་ཟེར་བ་དེ་ང་ཚོ་ག་པར་འགྲོ་གི་འདུག་ཁ་ཕྱོགས་ག་འདྲ་ཅིག་འགྲོ་གི་འདུག་ང་ཚོ་འདུས་སྐྱིད་པོ་མ་ལྟ་ཟེར། རྒྱང་རིང་དུ་དང་སྐོར་ར་ཆ་ཚང་ཅིག་སྐོར་ལྟ་བ་ཡིན་ན། ཨིན་ཇི་ཚིག་ད་ང་ཚོ་ཚན་རིག་ཐོག་ནས་སའི་ཀལ་ལབ་ར་རི་སའི་ཀལ་ཅིག་ཐོག་ནས་བསམ་གཏོང་བ་ཡིན། དེ་ང་ཚོའི་གི་ལས་ཀ་དེ་ནོར་འཁྲུལ་ཆེན་པོ་ཆགས་ཀྱི་འདུག་ཟེར་ངས་དགག་པ་བྱེད་ཀྱི་ཡོད། ཁྱོད་རང་ཚད་མ་རེད། དེ་ཆོས་ཀྱི་ཐོག་ནས་མིའི་འགྱུར་ཚད་དེ་ད་ཁོ་ཚོས་མི་འཇིགས་པའི་སྦྱིན་པ་གི་ཐོག་ནས་མིའི་འགྱུར་སླེབས་ཡོད་རེད། ཡིན་ན་དེ་ལས་ཀ་དེ་ཅིག་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་ཟེར། ལས་ཀ་དེ་བྱེད་ཐུབ་མི་འདུག་ཟེར། དེ་ག་རེ་ཟེར། ཆོས་འགྲོ་གི་འདུག་ཟེར། ཆོས་འགྲོ་གི་མི་འདུག་ཟེར། འཇིག་རྟེན་གྱི་ལས་དོན་ནང་འགྲོ་གི་འདུག་ཟེར་འགྲོ་གི་མི་འདུག་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་བསམ་བཏང་བ་ཡིན་ན་ང་ཚོས་ཚེ་ཐར་བཏང་ཡིན་ཟེར་གྱི་འདུག་ཟེར་ནས་ལས་འགུལ་སྤེལ་འདུག་དེ་ཆོས་དང་འཇིག་རྟེན་གཉིས་ཀྱི་ཐོག་ནས་བྱུང་གི་རེད་ཤག་ཟེར་ངས་བཤད། དེའི་ཐོག་ནས་ང་གཉིས་གཉིས་ལྟ་བ་མཐུན་གྱི་འདུག་ཟེར། ད་དེ་ཚད་གི་མི་འདུག་ཁ་སང་དང་ང་བརྙན་གཅིག་མཐོང་སོང་། བརྙན་གཅིག་གི་ཐོག་ནས་བརྙན་གཅིག་ད། ལགས་སོ་ལགས་སོ་བྱས་བཏང་ན་སྒོར་མོ་ཁྲི་ག་ཚོད་ཡིན་ན་གཅིག་ཡིན་ཟེར་ན་དེ་གཉིས་དེ་ག་རེ་ལབ་དགོས་ཀྱི་རེད། ཨ་ནི་ང་ཚོ་ཝཱ་ར་ཎ་སི་ནས་བལྟ་བཞག་འཇོག་གི་རྒྱ་སོ་དེ་ཚོ་ཡོད། རྒྱ་སོ་དེ་ཚོ་མང་པོ་བྱས་དེ་ནི་ཁ་གདན་དེ་ཚོ་མང་དེ་ཚང་མ་མེ་སྲེག་རྒྱུ་དེ་འདྲའི་གི་བྱེད་ལུགས་བྱས་བཏང་། ད་དུ་ཟེར་ནས་གཅིག་འགྲོ་འདུག་འདུག་ཟེར། སྤྱི་ཚོགས་དེ་སྐད་དེ་དེ་ནང་པའི་ཆོས་ནས་ཡང་ཕན་གི་ཚོད་དུ་ནང་པའི་ཆོས་ནས་གནོད་གི་འདུག་ཟེར། ག་རེ་ཟེར་དེ་བྱེད་པ་པོ་དེ་ཚོ་ནང་པ་བ་ཡིན་མདོག་མདོག་ཅན་འདུག་ཟེར་གྱི་འདུག་ཟེར། དེ་ནང་པའི་ཆོས་ཀྱི་ཐོག་འགྲོ་སྟངས་ཀྱི་རྩ་བ་ནས་མ་རེད་ཟེར་དེ། དེ་ནང་པའི་ཆོས་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་མ་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ད་དེ་སྐད་བྲིས་དུས་དངོས་གནས་དྲང་གནས་ད་ཆོས་ལའང་མི་ཕན། འཇིག་རྟེན་ནའང་མི་ཕན། ཆོས་ནའང་གནོད། འཇིག་རྟེན་ནའང་གནོད། བྱ་བྱེད་ངན་པ་དེ་སྐད་བྲིས་དུས་ནི་དགག་པ་རྒྱག་ཐུབ་ན་ཡག་པོ་རེད། བྱ་བྱེད་ངན་པ་དེ་ཚོ། ད་དེ་མ་ཚད་ད་དེ་གཅིག་འདུག་ད་ལྟར་དེ་གལ་ཆེ་ཤོས་གཅིག་ཡང་བསྐྱར་ངས་གཅིག་ག་རེ་ཞུ་ངེས་འདྲ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་ཞལ་འབྱོར་དུ་ནོར་རེད་ད་ཆོས། དེ་བཤད་འདུག་ཤག་ཆོས་འདྲ་བོ་ཅིག་ཡིན་ན་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་དབང་ཆ་ཚང་མ་སོ་སོའི་གི་ལག་ཏུ་ཡོད་རེད། དགྲ་ལ་ཁ་གཏད་བཅག་འཛིན་ཚར་རེད་ཟེར་ཅིག་ལབ་འདུག་ད་དེའི་ཐོག་ནས་ང་ཚོ་བསམ་བཏང་དགོས། བསམ་བློ་མང་པོ་བཏང་དགོས་འདུག་བསམ་འདུག་དུས་ཚོད་དེ་དང་སྐབས་དེ་ལ་ཡང་བལྟས་པ་ཡིན་ན། ཨ་ནི་སྤྱིར་བཏང་རྒྱ་ནག་གུང་ཁྲན་ཏང་ཡིན་ན་རྒྱ་ནང་ལོགས་ལ་ད་ཡི་གེ་ཤུགས་ཆེན་པོ་ཟེར་ནས་གང་འགྲོ་ཡོད་མ་རེད། 1998ལོ་ནང་ལོགས་གུང་ཁྲན་ཏང་གིས་རྒྱ་ནག་གི་དབང་སྒྱུར་བྱས་ནས་གོ་མིན་ཏང་ལག་ནང་ལ་རག་པ་རེད། ད་དེ་སྔོན་ནང་ལོགས་ག་རེ་ཡོད་རེད་ཟེར། ཁོ་ཚོ་ནང་དམག་དོན་གྱི་ཐོག་ཉམས་མྱོང་ཞེ་དྲག་ཡོད་རེད། དམག་རྒྱག་ཡ་ག་ལས་གི་འདུག་ཟེར་དམག་དོན་གྱི་ཐོག་ཉམས་མྱོང་ཆེན་པོ་བསགས་ཡོད་རེད། ད་སྐབས་དེ་དུས་ཀྱི་དམག་མི་གི་འགོ་ཁྲིད་ཏེང་ཞའོ་ཕིང་ད་དེ་ཚོ་ཡོད་ར། དེ་གས་འཛིང་འཛིང་ཡ་རེད། ང་ཚོ་ཁམས་ཕྱོགས་དང་དེ་གས་དེ་འཛིང་ཡ་རེད། 1956ལོ་ནང་ལོགས་བྱང་གི་རྒྱལ་བ་ཐམས་ཅད་མཁྱེན་པ་གྲོ་མོ་ནང་ངན་གཡུལ་ཕེབས་ཡ་རེད། སྐབས་དེ་དུས་ང་ཚོས་འབའ་ཐང་ནང་གཅིག་ཡིན་ན་དམག་ཤུགས་ཆེན་པོ་ཞེ་དྲག་འཛིང་ཡ་རེད། སྐྱབས་རྗེ་གྲུབ་ཆེན་གྱི་དམག་དེ་འཛིང་ཡ་རེད། འཛིང་ནས་དེའི་རྗེས་སུ་ནང་ལོགས་ནང་དེ་ཉིད་རྒྱ་གི་སྐབས་དེ་དུས་ཏེང་ཞའོ་ཕིང་དང་ཁོ་ཚོ་ཁྲིན་ཏུའུ་ནང་ལོགས་འདུག་ཁོ་ཚོ་ཁ་པར་བཏང་དེ་ཙམ་མི་འདུག་ཏར་བཏང་ད་སྦག་སྦག་གི་གྱེན་ལོག་བྱེད་ཀྱི་འདུག་འདུག་སེ་བྱེད་ཀྱི་འདུག་མང་པོ་བྱེད་ཀྱི་འདུག་ཟེར་འདུག་སེ་བྱས་ནས་ད་ལག་ཁེལ་མི་འདུག་ད་ང་ཚོའི་གི་དམག་ད་དེ་ཚང་མ་དང་སྦག་སྦག་བཀག་བཞག་འདུག་སེ་དཀའ་ངལ་འཕྲད་ཀྱི་འདུག་ཟེར་མར་བཏང་དེ་ཉིད་མའོ་ཀྲུའུ་ཞི་ག་རེ་ཟེར་ན་ཨ་ནི་དེ་མར་དྲག་ཤོག་ཟེར། དྲག་ཤོག་ཟེར་ན་འབངས་འཇོག་ནས་མར་གཏོར་ཤོག་ཟེར། སྐབས་དེ་དུས་འབངས་ཡོད་རེད། ང་ཚོའི་གི་འབའ་ཡི་གི་ས་ཐོག་ནང་ལོགས་འབའ་རྫས་ཆར་པ་འབུ་བ་ནང་གི་འདུག་སེ་བྱས་ཡ་རེད། ཡིན་ན་ལོ་རྒྱུས་དེ་ཚོ་བྲིས་ཏེ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལོགས་ད་བཤད་མཁན་དཀོན་པོ་རེད། ཞེ་དྲག་བཤད་མཁན་དཀོན་པོ་རེད། ག་རེ་བྱས་ནས་མ་བཤད་ཡི་ཧ་གོ་མེད། དེ་ལྟ་བུའི་གི་འདུག་སེ་འཛིང་ཡ་རེད། དེ་ཡིན་དུ་རེད། རྗེས་ཐང་གི་ཕྱོགས་ནས་ཧ་ལས་འཛིང་ཡ་རེད། དེ་ཞིབ་འཇུག་པ་དེ་ཚོ་ཡིན་ན་ལྟ་དུས་ནང་སྐབས་དེ་དུས་ནང་ལོགས་དངོས་གནས་དྲང་གནས་ཤུགས་ཆེན་པོ་འཛིང་མཁན་དེ་འབའ་དང་རྗེས་ཐང་དང་དེ་ཚོ་གི་ས་ཁུལ་ནང་ཡི་གེ་བོད་ཀྱི་ས་ཐོག་གཞན་དག་འཛིང་མཁན་བྱུང་མི་འདུག་ཟེར་དུ་ལབ་འདུག་ལོ་རྒྱུས་ཞིབ་འཇུག་མ་ད་ཞིབ་འཇུག་མ་བ་དེ་ཚོ་འདུག་ཟེར་ཞིབ་འཇུག་བྱས་འདི་ཉན་གི་དེ་འདྲ་ཡོད་རེད། དེ་གས་ཁོ་ཚང་མས་ལབ་འདུག་ཞིབ་འཇུག་བྱས་ཡོད་མ་བརྗོད་ཚུལ། ད་དེའི་རྗེས་སུ་ནང་ལོགས་ག་རེ་བྱས་ཡ་རེད་ཟེར་བ་ཡིན་ན་ད་བྱང་གི་རྒྱལ་བ་ཐམས་ཅད་མཁྱེན་པ་འདུག་སེ་བྱས་ཅོ་ཅོ་ཕེབས་འདུག་སེ་བྱས་རེད། དེ་ང་ཚོས་རྩིས་ཡག་པོ་ཅིག་བརྗོད་པ་ཡིན་ན། སྐབས་དེ་དུས་ནང་ལོགས་རྒྱ་ནང་ལོགས་ནང་ང་ཚོ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཚོགས་འདུ་བརྒྱ་དང་གཅིག་འཛིང་། གཅིག་འཛིང་ན་དེ་དུས་ང་ཚོ་གོ་མཚོན་དང་གང་ས་ཡི་ཆ་ནས་དཀའ་ལས་ཁག་པོ་ཆགས་འདུག་ཤག་གོ་མཚོན་དེ་ཚོ་རྒྱ་ཡག་འདུག་རྒྱ་གི་དམག་རྒྱག་ད་དེ་དུས་ཀྱི་གོ་མིན་ཏང་དང་གུང་ཁྲན་ཏང་ཚང་མ་འཛིང་དམག་གི་ཅ་ལག་མང་པོ་ཅིག་སྐབས་དེ་དུས་ནང་ཨ་ནི་ཅ་ལག་མང་པོ་ཅིག་དེ་རྒྱ་ནང་ལོགས་ནས་ག་རེ་འདུག་ཟེར་བ་ཡིན་ན་དེ་ཚོ་གི་ཅ་ལག་འདུག་ད་སུ་ཝེ་ཡུ་ནན་གྱི་ཅ་ལག་མང་པོ་ཅིག་ད་ཁོ་ཚོ་བེད་སྤྱོད་བཏང་ཡོད་ན་ང་ཚོ་གོ་མཚོན་ཟེར་གྱི་ཡོད་མ་རེད། ད་ང་ཚོས་པོ་ཏ་ལ་འོར་སྦས་བྱ་རྒྱུ་དབྱིན་ཇིའི་ཁ་དོང་ཁ་ཤས་ཅིག་ཡོད་ལབ་ཡོད། ཨ་ནི་ཆབ་མདོ་ལོགས་ལ་ཡོད་བྱ་རྒྱུ་གོ་མཚོན་དེ་རེད། དེ་གས་བྲིས་ཏེ་བེད་སྤྱོད་བཏང་ཅིག་འཛིང་ཡ་ཡིན་ན་ང་ཚོ་ག་ཚོད་ཐུབ་ཀྱི་རེད། དེ་མིན་ཚེ་སྐབས་དེ་དུས་ནི་ང་ཚོ་ཕར་ཚུར་དངོས་གནས་བྱས་ཡ་ཡིན་ན་དེ་སྔོན་ནང་ལོགས་འབྲེལ་མཐུད་བརྒྱུད་ན་ཨ་མེ་རི་ཀ་དང་ད་གཞན་དག་གི་ཡོད་ར། ད་དེ་གས་མང་པོ་འབྲེལ་མཐུད་བརྒྱུད་ན་ང་ཚོ་འཛིང་ཡ་གི་ཆ་གི་ཆ་གོ་མཚོན་གྲ་སྒྲིག་བྱས་ཡོད་ན་ག་ཚོད་འཛིང་ཐུབ་ཀྱི་རེད། དེ་ཚོ་ཚང་མ་ང་ཚོ་དྲི་རྟགས་ཆེན་པོ་ཅིག་འདུག་ཟེར། ངས་བསམ་ཚུལ་བྱས་པ་ཡིན་ན་སྐབས་དེ་དུས་ནི་ང་ཚོ་འཛིང་མ་ཐུབ་རྒྱུ་དེ་ང་ཚོ་ཕྱོགས་གཅིག་ནས་ཡག་འདྲ་ཞིག་ཡིན་བསམ་ཡོད། ག་རེ་ཟེར་ན་གལ་སྲིད་དེ་འདྲ་གི་གཅིག་འཛིང་ཡ་ཡིན་ན་ང་ཚོ་མི་མང་པོ་ཅིག་སྐབས་དེ་དུས་འཕྲོ་བརླག་འགྲོ། ད་ལྟ་གི་ཆ་ནས་ཡིན་ན་ང་ཚོ་མི་ཧ་ཅང་གི་ཉུང་ཉུང་ཅིག་སྤྱིར་བཏང་རྒྱ་གི་ང་ཐོག་མཐའ་བར་གསུམ་བསད་བསད་འདུག་ཡོད་དེ་ཡིན་ནའང་དེ་དམག་འཁྲུག་གི་ཁྲོད་དུ་འདུག་སེ་བྱས་འཛིང་ཡ་ཡིན་ན་དེ་ལས་མང་བ་ཞིག་རེད་བསམ། དེ་ང་ཚོ་འདུག་སེ་བྱས་ནས་ད་ག་ལབ་ཀྱི། སྐབས་དེ་དུས་འཛིང་འདུག་སེ་བྱས་ནས་ཤོར་བ་ཡིན་ན། འོ་ད། མི་ཡང་མེད་མཁན་ཆགས། གང་ཡང་མེད་མཁན་ཆགས་ཡག་གི་གནད་འགག་འདུག་ཨ། དེ་སྐྱབས་མགོན་རིན་པོ་ཆེ་ད་བཙན་བྱོལ་སྤྱི་ཚོགས་ཕེབས་ཐུབ། ཡང་ཕྱི་དགོང་དྲོ་གི་བསྟན་སྲུང་དང་བླངས་དམག་ལ་སོགས་པ་གི་གདན་འདྲེན་ཞུ་ཐུབ། དེ་བྱུང་བ་དེ་རྩིས་ཡག་པོ་བསམ་བཏང་བ་ཡིན་ན་ཡག་པོ་བྱུང་ཤག་བསམ་བསམ་ན་ཅིག་གི་དེ་འདྲ་གི་གནད་དོན་ཅིག་མི་འདུག་པས། དེའི་ཐོག་ནས་ཞིབ་འཇུག་དང་བརྟག་དཔྱད་བྱས་ན་ད་ངེད་ཀྱི་བསམ་ཚུལ་འདྲ་བ་དེ་རེད་ཟེར་དེ་ཞུ་འདོད་བྱུང་། ད་གཞན་པ་ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ད། ཨ་ཁུ་རིན་པོ་ཆེ་སྐོར་དེ་ངས་བཤད་ཀྱི་མེད། ག་རེ་ཟེར་ན་ཨ་ཁུ་རིན་པོ་ཆེ་གི་གནས་ལུགས་སྐོར་ནས་ངས་ཞེ་དྲག་གི་རྒྱུས་མངའ་ཤུགས་ཆེན་པོ་དེ་ཙམ་དུ་མེད། ད་ག་རེ་རེད་ཟེར་ན་ད་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་ད་རྨོངས་དད་བྱེད་ཀྱི་འདུག་ ད་དེ་སྐད་མང་པོ་ཅིག་དེ་ད་དེ་ཆགས་འགྲོ་གི་འདུག་ཟེར་བ་དེ། ནོར་འཁྲུལ་ཆགས་འགྲོ་གི་འདུག་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་རེད། ད་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་ཚང་མའི་ནང་ལོགས་ནང་འཚོ་བ་དེ་ག་རེ་ཟེར། ཞིང་འབྲོག་མང་ཚོགས་ཀྱི་འཚོ་བ་རེད། འཚོ་བ་དེ་ཡང་འབྲོག་ཡུལ་གཉིས་ཀྱི་འཚོ་བ་རེད། འབྲོག་པ་དང་ཡུལ་པ་གཉིས་ཀྱི་འཚོ་བ་དེ་སྤྱིར་བཏང་འཚོ་བ་བརྟན་པོ་དང་འཚོ་བ་ཡག་པོ་རེད། འཚོ་བ་རིན་ཐང་ཆེན་པོ་རེད། དེ་ཙམ་གཅིག་གིས་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་ལ། ད་དེའི་ཐོག་ནས་ཡང་བསྐྱར་ཅིག་ག་རེ་དགོས་ཀྱི་འདུག་ཟེར་བ་ན། ཨ་ནི་ཡར་རྒྱས་འགྲོ་བ་ལ་ཨ་ནི་བཟོ་ལས་དང་། བཟོ་ལས་དང་ད་འཕྲུལ་ལས་དང་བཟོ་ལས་ཁོང་ཚོར་བཙུགས་ན་འགྲིག་ཡོད། ད་འཕྲུལ་ལས་དང་བཟོ་ལས་ཨ་ནི་དེའི་ཐོག་ཚོང་ལས་དེ་དགོས་ཀྱི་འདུག་ད་དེ་ཚོང་ལས་དང་བཟོ་ལས་དང་དེ་ཚོ་སྤྲད་དེ་ཡར་རྒྱས་གཏང་དགོས་གལ་ཆེན་པོ་རེད། ཡིན་ན་ཡང་ག་རེ་བྱས་ཟེར་ན་དེ་ཚོ་ལྷག་འདུག་ཡ་དེ་རྡོག་རྡོག་བྱས་ཡ་ཡིན་ན། འོ་ཆོས་དད་ཡོད་ཅིང་རེད་མི་འདུག་ཟེར་ངས་དེ་ཞུ་འདོད་འགྲོ་ཡོད། ད་ཆོས་དད་ཡོད་ནས། དེ་ཆོས་དད་ཀྱི་རྐྱེན་བྱས་ནས་རེད་མི་འདུག་ཟེར། བཟོ་ལས་ཡར་རྒྱས་མ་འགྲོ་དང་འཕྲུལ་ལས་ཡར་རྒྱས་མ་འགྲོ་ན་ཞིང་ལས་ཡར་རྒྱས་མ་འགྲོ་ཡོད་དང་འབྲོག་ལས་ཡར་རྒྱས་མ་འགྲོ་ན་ཆོས་དད་ཀྱི་རྐྱེན་རེད་མི་འདུག་ཟེར། ག་རེ་བྱས་རེད་ཟེར་བ་ཡིན་ན་དེ་གའི་ཚང་མ་དེ་ང་ཚོས་དེང་རབས་ཀྱི་ཤེས་ཡོན་ནང་ལོགས་ནང་ཨ་ནི་ཅིག་མི་ཚང་མ་གི་ཚན་རིག་དང་དེ་གའི་གྲས་དེ་ཅིག་སྦྱོང་ན་ཡང་གནའ་སྔ་མོ་ཁོ་གི་སྦྱོང་སྟངས་ནང་བྱས་ན་ང་ཚོས་ལག་བསྟར་བྱེད་དགོས་ན་མ་འགྱུར་བ་བྱས། ཨ་ནི་དགེ་རྒན་ཅིག་གིས་སྲོལ་རྒྱུན་གྱི་སྦྱང་སྟངས་རྐྱང་རྐྱང་སྦྱང་གི་དེ་ཡི་རྐྱེན་རེད་ཤག་དེ་སྦྱང་སྟངས་དེ་ག་རེ་ཟེར་ན་དེང་རབས་ཀྱི་སྦྱང་སྟངས་སྦྱང་དགོས་ར་ས། དེང་རབས་ཀྱི་ཤེས་ཡོན་ཡིན་ལབ་དང་སྦྱང་སྟངས་དེ་སྲོལ་རྒྱུན་གྱི་ཐོག་ནས་སྲོལ་རྒྱུན་དང་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཆ་བྱས་ན་རྣམ་པ་གི་དབྱེ་བ་ཕྱེ་ཚར་ན་ཚང་མ་ཕྱེ་ཚར་གི་ཚགས་དེ་ག་བ་ལ་ཐུག་འདུག་ཡོད་རེད་ཟེར་བ་ཡིན་ན། སྲོལ་རྒྱུན་གྱི་ཐོག་ནས་ཡིན་ན་སྔ་མ་གཅིག་གཅིག་གིས་བཤད་ད་ད་འདུག་སེ་བྱས་མཁས་པ་དེ་གིས་བཤད་ཟེར། ཨ་ནི་ཚིག་དེ་ནི་གོ་བ་ན་ནི་ཨ་ནི་དེ་འགྲེལ་བཤད་ན་རྒྱུ་འདུག་སེ་བྱས་ན་ཨ་ནི་དེ་ནང་ལོགས་འདྲེན་པ་ན་ཅིག་བྲིས་ཡང་བསྐྱར་འགྲེལ་བཤད་ན་ད་དེ་འགྲེལ་བཤད་རྒྱུ་འགྲེལ་བཤད་རྒྱུ་འདུག་སེ་བྱས་ལབ་ཡག་གི་སྲོལ་རྒྱུན་སྦྱང་སྟངས་དེ་རེད་འདུག་ཨ་འཛམ་གླིང་སྒང་། ཡིན་ན་དེང་རབས་ཀྱི་སྦྱང་སྟངས་བྱས་པ་ཡིན་ན་དངོས་པོའི་གནས་ཚུལ་ནང་ལ་མ་ད་ལག་བསྟར་བྱེད་སྒོ་གི་ཐོག་ནས་མར་འཇུག་པ་ཡིན་ན་ཨ་ནི་དངོས་པོ་འདི་གིས་ག་རེ་ལས་ཀྱི་འདུག་དཔེར་ན་ས་དང་རྡོ་གཉིས་དཀྲུག་དཀྲུག་བཏང་ན་ག་རེ་ཆགས་ཀྱི་འདུག་ད་དེའི་སྒང་ཆུ་གཅིག་བླུགས་ན་ག་རེ་ཆགས་ཀྱི་འདུག་དེ་སྒང་ལ་ཤིང་གཅིག་བརྒྱབ་ན་ག་རེ་ཆགས་ཀྱི་འདུག་དེ་ཚོ་བྲིས་ཏེ་མར་ཞིབ་རུ་བཟོས་ནས་རྫས་དེ་ཚོ་ཚུར་བསྡུས་པ་ཡིན་ན་ག་རེ་ཆགས་ཀྱི་འདུག་ད་དེ་གི་ལས་ཀ་ག་རེ་ལས་ཐུབ་ཀྱི་འདུག་མི་ལ་དགོས་མཁོ་ག་རེ་བསྐྲུན་ཐུབ་ཀྱི་འདུག་ད་དེ་སྐད་བྲིས་ཏེ་མར་ལག་བསྟར་དངོས་གནས་བརྗོད་ན་ཨ་ནི་ལྕགས་ན་ཡིན་ན་འདི་ཡི་གི་ཨ་ནི་དངོས་པོ་དེ་གི་དབྱིབས་ཀྱོག་ཀྱོག་ཅིག་བཟོས་ན་དེ་གི་ལས་ཀ་བེད་སྤྱོད་ག་རེ་འདུག་དབྱིབས་ཤན་པོ་ཅིག་བཟོས་ན་ཀྱོག་ཀྱོག་བེད་སྤྱོད་ག་རེ་འདུག་དེའི་ནང་གི་དབྱིབས་མར་འགུག་འགུག་ཅིག་བཟོ་བ་ཡིན་ན་ལས་ཀ་ག་རེ་འདུག་དེ་ཚོ་སྤྲད་དེ་ལྟ་ཞིབ་བྱས་འདི་ནང་ལོགས་མར་འཛུལ་ནས་དེང་རབས་ཀྱི་སྦྱང་སྟངས་ཅིག་ཡོད་ར། དེ་སྐད་སྤྲད་དེ་མར་སྦྱང་བྱས། ཨ་ནི་ཚོང་དོན་རིག་པ་གི་ཐོག་ནས་ཚོང་གི་ཐོག་ནས་ཡིན་ན་ཨ་ནི་སོ་སོའི་གི་ནང་ལོགས་ནང་ཅ་ལག་དེ་ཚོ་བཟོ་བ་ཕར་བཙོང་ཡ་དང་དེ་འདྲས་དེ་འདྲས་བྱས་མ་ཐུབ་པ་བྱས། ཨ་ནི་ག་རེ་ཟེར་ན་ཁྱོད་རང་གི་ལབ་པ་དེ་བདེན་པ་རེད་གང་གི་ཨ་ནི་ཅི་ཡུལ་ནུབ་ཕྱོགས་ཁག་གི་བཟོ་བྱ་རྒྱུ་དེ་ཚང་མ་དགོས་དགོས་འདུག་ང་ཚང་མ་དགོས་འདུག་ད་དེ་འདི་ག་ལ་དགོས་ཉོ་དེ་ནི་དཔེ་ཆ་དེ་ཕར་འགྲོ་གི་ར་ད་ག་རང་རེད་དེ། ཡིན་ན་སོ་སོའི་ངོས་ནས་ཕར་བཟོ་ཐབས་ཅིག་བྱས་ཐབས་ཤེས་བྱས་འོང་ད་དེ། ང་ཚོ་བོད་ནང་ལོགས་ནས་ཡིན་ན་འདྲ། ཧི་མ་ལ་ཡའི་རི་རྒྱུད་ནས་ཡིན་ན་འདྲ། དེའི་ཐོག་ནས་འབད་བརྩོན་མེད་ཀྱི་རྐྱེན་རེད་ཞེས་མ་གཏོགས་དེ་ཆོས་དད་ཀྱི་རྐྱེན་རེད་མི་འདུག་ཆོས་དད་ཀྱི་རྐྱེན་ཟེར་ན་ཆོས་དད་དེ་ཡང་ཨ་ནི་ག་རེ་རེད་ཟེར་བ་ཡིན་ན་ཁོ་ཚོས་ཨ་ནི་ཕྱག་འཚལ་ཡ་ན་མ་ཎི་སྐོར་ཡ་ན་ད་ལྟ་དེ་འདྲའི་ན་བསང་གཏོང་ཡ་ན་དེ་འདྲའི་གི་ཅིག་རེད་མ་གཏོགས་ཆོས་དད་དངོས་གནས་ཀྱི་ནང་པའི་ཆོས་ཀྱི་དད་པ་ཅིག་ཡོད་ར། དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་འདུག་ཤག་དེ་ཆོས་ཟེར་དྲན་མི་འདུག་ག་རེ་ཟེར་ན། ང་སྡུག་བསྔལ་འདི་ལས་དཀོན་མཆོག་གསུམ་གྱིས་ཅིག་སྐྱོབ་ཐུབ་ཀྱི་རེད་བསམ་དེ་རེ་ལྟོས་དེ་དཀའ་ལས་ཁག་པོ་རེད་ཤག་ག་རེ་ཟེར་ན་དཀོན་མཆོག་གསུམ་ལ་རེ་བ་ག་རེ་འཇོག་གི་འདུག་ཟེར། སོ་སོའི་སྡུག་བསྔལ་སེལ་ཐུབ་ཀྱི་དེ་འདྲའི་གི་རེ་བ་ནང་གས་འཇོག་མཁན་མི་འདུག་རེ་བ་ག་རེ་འཇོག་གི་འདུག་ཟེར། དཀོན་མཆོག་གསུམ་ནང་ཨ་ནི་ང་ཚོང་ནང་འགྱུར་བ་ཤོག་དེ་ནི་ངས་ད་རྒྱུགས་ད་སྤུ་གུ་ཆུང་ཆུང་ཡིན་ན་ད་སློབ་གྲྭ་ནང་ལོགས་གི་ད་ཅིག་རྒྱུགས་སྤྲོད་དེ་ཚོ་ཡོང་བ་ཤོག་ཟེར། ད་དེ་ནང་ཅིག་བྱས། དེ་ནི་ད་ཚོང་འཇོག་མཁན་ནང་ཅིག་ཡིན་ན་ཚོང་ནང་འགྲོ་ནང་འགྱུར་བ་ཤོག་ཞིང་ཁ་གཏོད་མཁན་ཞིང་ཁ་ཡག་པོ་ཡོང་བ་ཤོག་ཟེར། དེ་འདྲའི་ནང་ཅིག་རེད་མ་གཏོགས་དཀོན་མཆོག་རེ་བ་འཇོག་ཡ་དེ་རང་ཉིད་ཀྱི་ཐོག་ནས་ཨ་ནི་ཅིག་དཀོན་མཆོག་གསུམ་གྱིས་སྡུག་བསྔལ་སེལ་ཐུབ་ཀྱི་རེད་བསམ། དེ་ལ་ཡིད་ཆེས་པའི་ཐོག་ནས་ཨ་ནི་ཅིག་སྡུག་བསྔལ་སེལ་ལུགས་སེལ་སྟངས་ག་འདྲ་ཡིན་ཨ། ལུས་ཀྱི་སྡུག་བསྔལ་སེལ་ལུགས་སེལ་སྟངས་ཀྱི་ཆོས་གཞུང་གི་ཐོག་ནས་ག་རེ་བཤད་ཀྱི་ཡོད་ཨ། ཡིད་ཀྱི་ཐོག་ནས་སྡུག་བསྔལ་དེ་ཚོ་སྡུག་བསྔལ་གྱི་རྣམ་གྲངས་མཐའ་ཡས་པ་ཅིག་ཡོད་ར། ད་དེ་ཚོ་གི་རེ་རེ་བཞིན་དེ་ཚོ་གི་གཉེན་པོ་གང་ཡིན་པ། དཔེར་ན། ཨ་ནི་ཅིག་སྡུག་བསྔལ་དེ་ཚོ་ཡོང་གི་རྩ་བ་ག་རེ་ཡིན་ཡང་རྩ་བ་དེ་གས་དེ་དུས་ནོ་ཨ་ནི་གཉེན་པོ་ག་རེ་ག་རེ་གང་གི་ཆོས་ཀྱི་ཐོག་ནས་སློབ་གསོ་རྒྱག་བཞག་འཇོག་གི་ད་ང་ཚོ་གི་བཀའ་འགྱུར་བསྟན་འགྱུར་ཨ་ནི་ང་ཚོ་བོད་ནང་ལོགས་བྲིས་བཞག་འཇོག་གི་གསུང་རབ་དེ་གས་ཚང་མ་ནི་མཇལ་ནས་དེ་ནང་ལོགས་མ་འཛུལ་མཁན་དཀོན་པོ་རེད་ཟེར། ཁྱོད་རང་སེམས་ཁྲལ་མི་འདུག་ཟེར་དེ་རེད། ད་ཡིན་ནའང་ག་རེ་བྱས་ཟེར་ན་དེ་མ་ཡོང་བའི་གཙོ་བོ་གཅིག་དེ་ག་རེ་ཟེར་ན་མི་མང་དེ་ཚོ་མང་པོ་ཅིག་སོ་སོའི་ངོས་ནས་ཨ་ནི་སྐྱིད་པོ་བཏང་དགོས་ངེས། ཨ་ནི་ད་ག་རེ་བྱས་ཡོད་ཟེར་ན་ཨ་ནི་ཅིག་ད། ཉམས་པ་ཞེས་པའི་ལེ་ལོ་རྣམ་པ་གསུམ་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ལེ་ལོ་མང་པོ་ཅིག་གི་ཕུང་བཞག་འཇོག་གི་དེ་འདྲའི་གི་གནད་དོན་ཅིག་རེད་མ་གཏོགས་ད་དེ་ཆོས་ལ་དད་པ་ཡོད་རེད་མི་འདུག་ཟེར། དེ་སྡིག་པ་ར་ད་ཁྱོད་རང་སེམས་ཁྲལ་དགོས་ཡ་མི་འདུག་ཟེར། འོ་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ད་རེས་ངས་ད་ལྟ་བསྡུས་པ་ཡིན་ན་ཨ་ནི་སྡིག་པ་ར་ཙ་གི་ད་བསམ་ཚུལ་དེ་དང་འབྲེལ་བའི་གི་ཨ་ནི་བསམ་ཚུལ་ཁ་ཤས་ཤིག་བཤད་པ་ཡིན། ད་སྡིག་པ་ར་ཙ་ཁ་ནང་ངས་ང་མ་གཏོགས་གཞན་དག་གི་དེ་ད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་ད་སྐྱེས་ཆེན་དམ་པ་མང་པོ་ཅིག་གིས་སྡིག་པ་ར་ཙ་ཁ་ནང་ཡག་གི་དུས་ཚོད་ཡོད་མ་རེད། ཨ་ནི་ང་ཁྱོད་རང་གི་ཁ་ནང་ཁྱོད་རང་ཅིག་ལབ་པ་དེ་ཨ་ནི་ཁྱོད་རང་སྐལ་བ་བཟང་པོ་རེད་བསམ་དྲན་ན་ཡག་པོ་རེད་བསམ་འདུག་ག་རེ་ཟེར་ན་ཁྱོད་ངོ་དེབ་སྒང་ཅིག་བཞག་བཞག་ངས་ཁ་སང་སྔ་མ་ཁྱོད་ཀྱི་ལྟ་བ་ནང་ཤོག་སྐོར་ནས་ཨ་ནི་སྐད་ཆ་བཤད་བཤད་ད་འདིར་ནད་ག་རེ་འདུག་ཟེར། ད་ནད་ཅི་ཡང་མི་འདུག་ལབ་འདུག་ད་ལྟ་ཁྱོད་སྐད་ཆ་དེ་ཉོན་ཤེས་ཀྱི་མི་འདུག་ཟེར། དེ་སྐད་ཆ་དེ་ཚང་མ་ཡག་པོ་ཅིག་ལྟ། ཡག་པོ་ཅིག་ཉོན་དང་། ཨ་ནི་དངོས་གནས་དྲང་གནས་ཁྱོད་རང་གོ་བ་འགྲོ་གི་འདུག་ཨ་ནི་ཅིག་གོ་ཐུབ་ཀྱི་རེད་ཟེར། ཨ་ནི་ཚང་མ་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཚང་འདིར་བཞག་ཡིན།